ཞོགས་པ་བདེ་ལེགས། Good morning. རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་དེ་རིང་ད་སང་ཉིན་སྨོན་ལམ་ཆེ། ཨ་ནི་དེ་རིང་ཉིན་མོ་གཅིག་གུང་སེང་རེད་དང་། ང་ཚོ་ཨ་མ་འདི་ཚོ་གནས་སྐོར་ཁྲིད་ཀྱི། ཨ་མ་འདི་ཚོ་རེད་དེ་ག་རེ་ནང་། ཡ་ད་མོན་པ་ཨ་མ་ནང་གནས་སྐོར་ཕེབས་སོ་ད། ང་ཅིག་སེ་ཨེ་མ་ད་ཏུ་བ་ལ་ཨ་ནི་གདོང་ཁའི་ཁོང་མ་ཆེ་བ་ཨ་ནི་བ་ད་ཚའོ་ཅིག་ཁོང་ན་ལེ་བེ་ཀ་ཏུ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 ་བ་ལ་ཏུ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 ་བ་ལ་ཨ་ནི་ཤུ་ཨ་ཡ་ད་ང་ཚོ་བྱ་རྒོད་ཕུང་པོ་རི་ནས་བྱས་ཚར་ནས་ད་དེ་ནས་ཕར་ནཱ་ལེནྡྲ་ནས་འགྲོ་གི་ཡོད། ད་གནས་སྐོར་ལ་མི་མང་པོ་ཕེབས་འདུག་ད་དེ་རིང་། ཨ་མ་ན་ཆ་ཨ་མ་འདི་ཚོ་གུས་ཞབས་ཕུལ་གྱི་འདུག་ད་དེ་ལ། འོག་མིན་ཚལ། ཡ་མ་ན་གནས་སྐོར་ར་ག་ཡ་ར་ས་ད། དེ་ཨ་ཨོ་དེ་ག་ཆེ་ཁོ་ད་ཆ་རྒྱ་ཐོར་ག་ཡི་ད། ཡེ་ནི། ཨ་ལ་མ་ཅན་ཡི་བ་ཟི་གེ་ད་ཤི་ཐོག་ནི་བེ་ཏིན་ད་ཤི། ཧེ་ལོ། ཤོག་ཐིག་ཀློག་གི་ཡ། ཤོག་ཐིག་ཞུ་ཅེ་ནི་ཡིན་ནམ་བི་ཌི་ཡོ་ཆེ་དེ་ཡིན་ད་ཡ། ཡུ་ཊུབ་པར་ནང་ད། ཤོང་ཐུབ་པ་ད། བི་ཌི་ཡོ་ནང་ཤོང་ཐུབ་ཡིན། ཤོ་ད་ཚོ་ང་ཚང་ཡག་སོ་སུར། ཆེ་ཆེ་དོ། ཆེ་དོ་ཆེ། ལ་རིགས་གསུམ་ཡོད། འོག་ལ་སྐུ་དེ་གསུམ་པ་ལ་བཤད་གང་ལ་བཤད། འོག་གི་དེ་དུས་རབས་ལྔ་པ་ལ་བཤད་ཡོད། དུས་རབས་ལྔ་པ། དེ་དུས་རབས་དྲུག་པ། དེ་དུས་རབས་བདུན་པ། འདི་ལ་བརྟེན་ནས་ཁོང་ཚོ་ད་ར་འདི་ཨིན་ཇ་དོ་ཁོང་ཚོ་འདི་ནེ་ཤན་བརྟག་དཔྱད་བཏང་འདི་དེ་ནས་དུས་རབས་ལྔ་པ་དྲུག་པ་བདུན་པ་གི་མ་ཧ་གོ་རེད། དེ་ཡི་ག་རེ་མཚོན་གྱི་ཡོད་ལབ་ན་རྒྱལ་པོ་སྐབས་དེ་དུས་རྒྱལ་པོ་དེ་ཚོ་འདི་ད་ང་ཚོ་དགོན་པ་ལ་ཞབས་ཕྱི་ཞུ་ཡ་ཞུ་ར་དགོན་པ་ཉམས་བཅོས་ཞུ་ཡ་ཅིག་རི་པེ་རིང་ཅན་དེ་ནས་ཡ་རྒྱ་སྐྱེད་བཟོ་ཡ་ཆེ་རུ་རྒྱ་ཆེ་རུ་ཆེ་རུ་བཏང་ཡ། དེ་སྐད་འདི་ཡ་གང་ལ་དཔེ་མཛོད་ཁང་ལ་འགྲོ་ས་རེད། འདི་དཔེ་མཛོད་ཁང་རེད། ད་དཔེ་མཛོད་ཁང་འདི་ག་རེ་ལབ་ན་དེ་ལ་ཨ་ནི་སྔ་མ་དེབ་མང་པོ་དེབ་ཕལ་ཆེར་པ་འབུམ་ཕྲག་འབུམ་ཕྲག་ཡོད་ཅིག་ཡོད་དེ་རེད་དོ། དེ་ནས་རྗེས་མ་ཁོང་ཚོ་གི་དུས་རབས་12པ་ནང་ལ་ད་ནང་ང་ཚོ་ཁ་ཆེ་གི་རྒྱལ་པོ་དེ་གི་མེ་ཏོག་བཏང་ནས་མེ་སྤར་ཡ་ལ་ཁོ་རང་ཟླ་བ་6འགོར་རེད་ལ། གནམ་དང་ཁ་ཤས་ནང་ལ་ཁ་ཤས་ནང་ལ་ཟླ་བ་3འགོར་རེད་ཤེས་གི་རེད། དེ་ནས་ད་ནང་འདི་གྱང་འདི་ཚོ་མཐུག་པོ་འདུག་གྱང་མཐུག་པོ་ཡོད་པའི་རྒྱུ་མཚན་འདི་ག་རེ་ལབ་ན་སྐབས་དེ་དུས་ཀྱི་གླང་པོ་ཆེ་གི་འཇིགས་པ་དང་འདི་ཚོ་སྐྱོབ་ཡ་ཆེད་དུ། གླང་པོ་ཆེ་གི་འཇིགས་པ་སྐྱོབ་ཡ་ཆེད་དུ། གཅིག་གཉིས་པའི་ཆ་ནས་དབྱར་ཁ་དཔེ་ཚ་བ་ཡིན་དུས་ནང་ལོགས་བསིལ་པོ་བསྡད་ཡ་ཆེད་དུ། དེ་ནས་གསུམ་པའི་ཆ་ནས་དགུན་ཁ་ལ་དཔེ་གྲང་མོ་ཡིན་དུས་ནང་ལོགས་ཡང་དྲོ་པོ་བྱ་ཡ་ཆེད་དུ། དེ་ནས་བཞི་པའི་ཆ་ལ་ག་རེ་ཟེར་ནང་ལོགས་སྒོམ་རྒྱབ་དུས་ཆུ་སྐྱེས་དུས་སུ་མ་གོ་ཡ། སའུན་ཌ་པུ་རུཕ། གྱང་དཔེ་མཐུག་པོ་ཡོད་པའི་རྒྱུ་མཚན་དེ་རེད། ང་ཚོ་ཟེར། འདི་ཁོ་དང་བཟོ་སྐད་ལབ་ར་ཨར་ཀི་ཊེག་ཅར་འདི་གི་ཁོ་ཆེ་རང་འདི་ནས་ཤེས་ཡོད། གྱང་མཐུག་པོ་ཡིན། གཉིས་པའི་ཆ་ནས་ཁོ་ཚོས་ག་རེ་ཟེར་གྱང་འདི་ད་གིན་ཞུ་བ་ནང་བཞིན་ད་རྒྱལ་པོ་འདི་ནི་གཅིག་གིས་ཁོ་ཚོ་གི་ཉམས་བཅོས་ཞུ་གི་ཞུ་གི་འགྱོ་དུས་སྐབས་སུ་དེ་ནས་དེ་རྩིག་པ་ཡིན་ནས་མཐུག་རུ་མཐུག་རུ་འགྲོ་ཡ་དང་དེ་ནས་དགོན་པ་ཡིན་ནས་རྒྱ་ཆེ་རུ་ཆེ་རུ། འདི་སྡེ་ཚན་གཅིག་རེད། ཌི་པར་གཅིག་ཕ་གི་དེ་ཌི་པར་གཉིས། དེ་ནས་ཅིག་ཌི་པར་ག་ཚོད་ཡོད་རེད་ད་ན་11་ངེས་ཡོད་རེད་ལ་རེད། ལོ་རྒྱུས་ལ་ག་ཚོད་ཡོད་རེད་ན་300་ལྷག་ཡོད་རེད་ལ་རེད། 300་ལྷག་དེ་ནས་ཤེས་ཀྱི་རེད། ད་ཡིན་ནའི་ད་དེ་གཙུག་ལག་ཁང་འདི་ཡིན་གཅིག་མིན་གཅིག་ནཱ་ལེནྡྲ་འདི་ལ་ག་རེ་བྱས་བཞེངས་རེད་ལབ་ནས་དྲི་བ་ཞིག་སླེབས་ཀྱི་རེད། དེ་སླེབས་དུས་ཀྱི་གཙུག་ལག་ཁང་འདི་དགོན་པ་འདི་ག་རེ་ཆེད་དུ་རེད་ན་སངས་རྒྱས་ཀྱི་བསྟན་པ་འཛིན་ཡ་ཆེད་དུ་རེད། དེ་བསྟན་པ་འཛིན་མཁན་སུ་རེད་ན་སངས་རྒྱས་ཀྱི་རྗེས་འཇུག་དེ་སུ་རེད། སློབ་མ་དེ་སུ་སློབ་མ་གི་ཆེད་དུ་བཞེངས་ཡིན་ཙང་ནི་སློབ་མ་ནང་ལོགས་ལ་མཆོག་ཏུ་གྱུར་པ་སུ་རེད་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རེད། ད་ཁོང་གཉིས་ཀྱི་ལུང་པ་ལ་བཞེངས་དགོས་རེད་ལབ་བྱུང་རེད། དེ་ཡིན་ཙང་ནི་ཤཱ་རིའི་བུ་འཁྲུངས་ས་དེ་རེད། ཕ་མ་ཡང་དེ་རེད། དེ་ཕར་འཁྲུངས་ས་དེ་རེད། ཕ་མ་ལ་དགོངས་པ་རྫོགས་ས་དེ་ལ་རེད། ད་དེ་གཙུག་ལག་ཁང་མ་བཞེངས་གོང་ལ་ག་རེ་ཡོད་ན་ཤཱ་རིའི་བུ་གི་མཆོད་རྟེན་ཅིག་ཡོད་རེད་ལ། མཆོད་རྟེན་ནང་ལ་ཤཱ་རིའི་བུ་གི་རིང་བསྲེལ་ལབ་ནི་ཡོད་རེད། དེ་ནས་ཁོང་ཚོ་གིས་སྔ་མ་ད་ཤཱ་རིའི་བུ་གི་ནཱ་ལེནྡྲ་ལ་ག་རེ་ཡོད་ལབ་ན་ཤཱ་རིའི་བུ་གི་མཆོད་རྟེན་དང་རིང་བསྲེལ་མ་གཏོགས་ནཱ་ལེནྡྲ་ལ་སྐད་ཆ་གླེང་མ་རེད། ལོ་རྒྱུས་རྙིང་པ་ནང་ལ། དེ་ནས་ནཱ་ལེནྡྲ་ལ་ཡ་དེ་དུས་རབས་ལྔ་པ་ནས་ཡ་དེ་ནས་ཅིག་དང་པང་བཏང་ཡ་དེ་ནས་ཅིག་རེད་ལ། དུས་ཟིན་ཙ་ནི་ནཱ་ལེནྡྲ་གི་ཨ་ནི་གཙུག་ལག་ཁང་འདི་ནཱ་ལེནྡྲ་ལ་བཞེངས་པ་ཡིན་ན་དེ་ནི་ཏག་ཏག་ལྟད་མོ་དེ་ག་རེ་འདུག་ལབ་པ་ཡིན་ན་ཤཱ་རིའི་བུ་ལུང་པ་ལ་བཞེངས་པ་ཡིན་ན་དེ་ནི་དེ་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དང་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ལ་རྟེན་འབྲེལ་འདུག་དེ་ནི་མོའུ་འགལ་གྱི་བུ་ལུང་པ་ལ་བཞེངས་པ་ཡིན་ན་མོའུ་འགལ་གྱི་བུ་ལུང་པ་ལ་དབང་ཆ་ཆེན་པོ་དེ་ཆགས་ས་རེད། ཡིན་ན་བསྟན་པ་ཡུན་རིང་དུ་གནས་ས་མ་རེད། ཁོང་ཚོས་ག་རེ་བསྟན་པ་ཡུན་རིང་དུ་གནས་ན་འགྲིག་གི་རེད་ལབ་ནས་ཤཱ་རིའི་བུ་ལུང་པ་ལ་ཨ་ནི་བཞེངས་ཡ་འགོ་ཚུགས་རེད་ལ། དེ་ཡིན་ན་ཤཱ་རིའི་བུ་ལུང་པ་ལ་ནི་ནཱ་ལེནྡྲ་ལ་བཞེངས་དགོས་རྒྱུ་མཚན་དེ་རེད་ལ། ཤཱ་རིའི་བུ་ལུང་པ་ལ་བཞེངས། དེ་བཞིན་ད་ན་དེ་ནས་ཡིན་ད་ཀོ་རི་ཡ་ལ་རྒྱ་ནག་ཇ་པན་སུ་ལ་ནི་བོད་དེ་ཚོ་ཆེ་དར་ཡ་དེ་ནང་ཆེ་དར་ཡ་རྒྱ་ཆེན་པོ་ད་ན་བར་དུ་ཡིན་ན་ང་ཚོ་དབང་ཆ་ཞེ་དྲག་ཡོད་མ་རེད་ལ། དེ་ཁོ་ཏག་ཏག་དེ་སྔ་མ་འདི་ཞིག་བསྒྲིགས་བསྡད་རེད། ད་ཡིན་ན་ད་ན་འདི་ནང་ལ་ཡིན་ན་ཁོ་ཤེས་ཡོན་སྦྱིན་པ་བཏང་ས་གི་བསྟི་གནས་རེད་བ། དེ་དངོས་གནས་མིང་དོན་མཚུངས་པ་ནང་བཞིན་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། འཛམ་གླིང་ནང་ལོགས་ལ་སྐབས་དེ་དུས་ང་ཚོའི་ཤེས་ཡོན་སློབ་སྦྱོང་བྱེད་ས་གི་ཀོ་ལེཇ་ལབ་ནས་མི་འདུག་སློབ་གྲྭ་དང་པོ་ཆགས་ཀྱི་ཡོད་རེད། འདི་སྔོན་ལ་སོ་སོ་གི་པཱ་ལགས་ཀྱི་བུ་ལ་བསླབ་ཡ་མ་གཏོགས་མི་གཞན་པ་ལ་བསླབ་ཀྱི་མ་རེད། རིག་པ་འདི་ཚོ་ག་རེ་ཡིན་ན་སྐུ་བཟོ་ཡ། རིག་གནས་སྦྱང་ཡ། ག་རེ་ཡིན་ན་བཟོ་འདི་ཚོ་ཡིན་ན་ག་རེ་ཡིན་ན་གཞན་པ་ལ་བསླབ་ཀྱི་མ་རེད། སོ་སོ་གི་རིགས་རྒྱུད་ལ་མ་གཏོགས། ད་ཡིན་ན་ནཱ་ལེནྡྲ་ཅིག་བཙུགས་ཚར་བའི་གཞུག་གུ་ལ་རྒྱལ་ཁབ་ག་བ་ནས་སླེབས་ན་ཡང་མི་རིགས་ག་འདྲ་ཞིག་སླེབས་ན་ཡང་མི་རིགས་ཀྱི་མཐོ་དམན་ཡོད་མ་རེད། རྒྱལ་ཁབ་ཀྱི་ག་རེ་ཁྱད་པར་ཡོད་མ་རེད། སུ་སླེབས་ན་ཡང་ཁོ་སློབ་སྦྱོང་བྱེད་ཡོད། སྔ་མ་ང་ཚོ་གི་ད་ན་ཐང་སན་བླ་མ་ལབ་ནས་སྤྲེའུ་བྱང་སེམས་དཔའ་གི་བླ་མ་ཕེབས་དུས་སྐབས་སུ་ཁོང་གི་ལམ་ཡིག་ནང་ལ་ག་རེ་གསུངས་འདུག་ན། སྐབས་དེ་དུས་སློབ་ཕྲུག་གྲྭ་པ་ག་ཚོད་འདུག་ལབ་ན་གྲྭ་པ་10000་ལྷག་ཙམ་འདུག་ལབ་ད། སློབ་སྦྱོང་བྱེད་མཁན་ཁོ་རང་། དེ་ནས་དགེ་རྒན་དང་མཁས་པ་ག་ཚོད་འདུག་ལབ་ན་2500་ཙམ་འདུག་ལབ་ནས་ཁོང་གིས་འདི་བཀོད་ཡོད་རེད། ཁོང་གི་ལམ་ཡིག་ནང་ལ་འདི་ཡོད་རེད། འདུག་ཟིན་ཟེར་ནས་ད་ན་འཛམ་གླིང་ནང་གི་ང་ཚོ་གི་མཐོ་སློབ་དང་ཤོས་འདི་ཆགས་ཡོད་རེད། ནཱ་ལེནྡྲ། ད་ང་ཚོ་གི་འཛམ་གླིང་ནང་ལ་ད་ན་རྒྱལ་ཁབ་ཡར་རྒྱས་ག་ཚོད་མ་འགྲོ་ན་རྒྱལ་ཁབ་སྟོབས་འབྱོར་ཆེན་པོ་རེད་ལབ་ན་ཆ་ཚང་འདི་རེད། ཤེས་ཡོན་གྱི་ཐོག་ནས་ཡར་རྒྱས་ཆགས་ཡོད་རེད། ཤེས་ཡོན་ཡག་པོ་ཡོད་ཙང་མི་རྒྱལ་ཁབ་ཡར་རྒྱས་ཆགས་ཡོད་རེད། དེ་ཡར་རྒྱས་ཆགས་སྟངས་དེ་ག་བ་ནས་ལབ་ན་ཤེས་ཡོན་ནང་ཤེས་ཡོན་གྱི་བསྟི་གནས་འདི་སྦྱང་ས་དེ་སློབ་གྲྭ་དང་མཐོ་སློབ་གཙུག་ལག་ཁང་ཆགས་ཡོད་རེད། ད་དེ་དང་པོ་ང་ཚོ་འཛམ་གླིང་ནང་བཙུགས་དེ་ནང་པ་ཆགས་བསྡད་ཡོད་རེད། དེ་ང་རང་ཚོ་ནང་པ་གི་ད་གཅིག་ནས་ཕྱོགས་གཅིག་ནས་གཟི་བརྗིད་རེད། དེ་ང་ཚོ་ཧ་གོ་དགོས་ཆགས་ཡོད། གཅིག་བྱས་པ། ད་འདི་ལ་ང་ཚོ་འདི་གཅིག་པུ་མ་ཡིན་པ་ཡང་ང་ཚོ་བི་ཀ་མ་ཤི་ལ་ནང་ཡོད། བི་ཀ་མ་ཤི་ལ་འདི་གཙོ་བོ་ཕལ་ཆེར་སྔགས་དང་འདི་ཚོ་སྦྱང་ཡིན་ས་རེད། འདི་ལ་འདི་སྔགས་དང་རིག་གནས་དང་དེ་ག་ནང་བཞིན་བཟོ་དང་སྨན་ཆ་ཚང་སྦྱང་ཡ་ཡོད་ས་རེད། ཡིན་ན་ད་ལྷག་པར་དུ་འདི་ནང་ལ་གཙོ་བོ་ང་ཚོ་ནང་པའི་པཎྜི་ཏ་འདི་ཚོ་ས་རེད་བ། འདི་ང་རང་ཚོ་གི་ད་ན་ད་ག་ལ་གོ་སྐད་གྲགས་ཡིན་མཁན་ད་ན་སློབ་དཔོན་གུ་རུ་པདྨ་འབྱུང་གནས་ཁོང་ཚོའི་ཕྱག་དཔེ་འདི་འདི་ལ་རེད་ལ། ཕྱག་དཔེ་གཟིགས་ས། གུ་རུ་པདྨ་འབྱུང་གནས་དེ་ནི་སློབ་དཔོན་ཀླུ་སྒྲུབ་ད་ཟླ་བ་གྲགས་པ་དེ་ནས་ག་ནང་བཞིན་ཀླུ་སྒྲུབ་ཐོགས་མེད་ཆ་ཚང་འདི་ནས་ཤེས། འདི་ནང་ལ་ཁོང་ཚོ་གི་ཡང་རུམ་འདི་ཚོ་ཡོད། འདི་ནང་ལ་རུམ་དང་འདི་ཚོ་ཡོད། དེ་རུམ་གི་མདུན་ལ་ཡང་ཁོ་རྡོ་དཀར་པོ་དེ་ནས་རེ་རེ་ཡོད་རེད། རྡོ་དཀར་པོ་ཡོད་པའི་རྒྱུ་མཚན་ག་རེ་ལབ་ན། གནའ་སྔ་མོ་གློག་ཡོད་མ་རེད་བ། གློག་མེད་ཙང་ཟླ་བ་ཡ། མཚན་ལ་ཟླ་བ་ཤར། ཟླ་བ་གི་ཨ་ནི་ང་ཚོ་གི་འོད་དེ་རྡོ་ལ་ཕོག་རྡོ་ནས་ཡང་ཤའི་ནིང་སྤྲད་ཀྱི་རེད་ལ། ཤའི་ནིང་སྤྲད། དེ་ནས་ཁོ་རུམ་ལ་ག་རེ་ཡོད་ལབ་ན། གློག་ནང་ཤར་གི་ལའིཊ་ཌིམ་ལའིཊ་ནང་། དེ་དགོང་མོ་ལ་དེ་དགོང་མོ་དེ་ཁོ་ཚོ་རུམ་ནང་ལ་དེ་ཐུན་འདི་ཞུ་ཡ་དང་དེ་ཚོ། དེ་ནས་སྐབས་དེ་དུས་ཡང་རུམ་ལ་དེ་སྒོ་བརྒྱབ་ཆོག་གི་མ་རེད། སྒོ་བརྒྱབ་ཆོག་པར་ད་བརྒྱབ་ཆོག་གི་མ་རེད། ཕྱི་ལོགས་ལ་ཁོ་སྒོམ་བརྒྱབ་ཀྱི་འདུག་དཔེ་ཆ་ལྟ་གི་འདུག་ཉལ་ཏེ། ཕྱི་ལོགས་ནས་ཁོ་རང་ཧ་གོ་དགོས་རེད། གཅིག་ནང་གི་སྒོ་འདི་བཟོ་ཆོག་ཡོད་མ་རེད། ནི་འདི་ག་སྒོར་ཡོལ་ལ་ཡོད་མ་རེད། པར་ད་དེ་ཡོད་མ་རེད། འོ་དེ་འདྲས་ཞིག་ནི་འདི་ན་འདི་སྒོ་འདི་འདྲས་ཞིག་རུམ་འདི་འདི་རུམ་འདི་ཝལ་མཐུག་པོ་ཡིན། རྩིག་པ་མཐུག་པོ་ཡིན། ད་གི་ཞུ་རྒྱུ་རྒྱུ་མཚན་འདི་ག་རང་། འོ་དེ་འདྲས་ཞིག་རེད། དེ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ཁྱེད་རྣམ་པ་ག་འདྲས་ཆ་ལ་དེ་རེད་རེད། ནི་རྗེས་ས་ནས་མཐའ་མ་ནཱ་ལེནྡྲ་གཞན་དང་ང་ཚོ་ཁ་ཐུག་ཕར། ཨ་ནི་ཆུ་ཚོད་4་པ་ཟིན་འདུག་ར། ཕར་སླེབས་པ་ལ་ཡང་ཆུ་ཚོད་5་པ་ཨ་ནི་ཟིན་འགྲོ་ས་རེད། འོ་ལགས་སོ་ཨ་ནི། ལགས་སོ། ཐུགས་རྗེ་ཆེ། དཔེ་མ་སྲིད།